དུས་ཆེན་སླེབས་སོང་། སྐྱེས་པའི་སྦྱིན་པ་སྟེར་བ་ནི་བོད་མི་རིགས་ཀྱི་གནའ་སྲོལ་བཟང་བོ་ཞིག་ཡིན་པས། མི་རིགས་སྲོལ་རྒྱུན་གྱི་རིག་གནས་འདུ་ཤེས་དར་སྤེལ་གྱི་ཕྱོགས་ལ་ཕྱག་ལས་གནང་མཁན་ཞིག་ལ་མཚོན་ན། དཔེ་བཟང་དེ་རང་སྟེང་ནས་དར་སྤེལ་ལ་གཏོང་རྒྱུ་ནི་མ་མཐའི་ཆ་རྐྱེན་རེད། འོན་ཀྱང་དུས་རབས་སྔོན་མའི་ལོ་རབས་90་བ་ལ་མཚོན་ན། དམངས་སྒོར་40000་ནི། དཀའ་ཟེར་ན་དཀའ་རྒྱུ་ཆེན་པོ་མེད་རུང་། སླ་ཟེར་ན་ཡང་སླ་རྒྱུ་ག་ལ་ཡོད། ལྷག་པར་དུ་མ་དངུལ་གྱི་ཡོང་ཁུངས་ཅི་ཡང་མེད་པའི་སློབ་གྲྭ་ཞིག་ལ་མཚོན་ན། སྒོར་མོ་དེ་འདྲའི་མང་བོ་ཞིག་གང་ནས་འཚོལ་ཨང་། གང་ལྟར་ཁོང་གིས་སླར་ཡང་དངུལ་ཁང་གཞན་པ་ཞིག་ལ་བསྐྱོད་དེ། སྔར་གྱི་དངུལ་ཁང་ལ་དུས་ཆད་ལྟར་སྦྱིན་པ་སྤྲད་དེ། སྔར་གྱི་ཁ་དན་ཚིག་ལ་གནས་པས་གཞན་གྱི་ཡིད་ཆེས་ཀྱང་ཇེ་བརྟན་དུ་གྱུར། འོན་ཀྱང་། ཉིན་གྱི་སྤང་བྲོས་ནས་སྲིབ་ཀྱི་ཆུ་བཅད་ཅེས་པའི་དཔེ་ལྟར། ཉིན་ནས་སྤང་བྲོས་ན་སླར་ཡང་ཉིན་གྱི་སྤང་གི་ཤུལ་དེ་ལ་དོ་དམ་ཞིག་བྱེད་དགོས་པས། ལོ་རྗེས་མའི་དོམ་དེ་ཇི་ལྟར་འཇལ་ལམ། དེ་ལྟར་རེས་འཁོར་སུ་དྲང་ལྟ་བུའི་བུ་ལོན་དེ། ལོ་ངོ་མང་བོའི་རིང་ལ་བརྗེ་རེས་ལྟ་བུ་མང་དུ་བྱས་མཐར། 2006་ལོ་ལ་གཉེར་བ་དགེ་འདུན་དར་རྒྱས་ཀྱི་རྩིས་ལེན་སྐབས་ཀྱང་ད་དུང་དམངས་སྒོར་10000་གི་དོམ་ལས་ཡོད་པས། དཀའ་སྡུག་གི་ལོ་ཟླ་དེ་དག་ཏུ་ཁོང་ཅག་གིས་ཅི་འདྲའི་སྐུ་ངལ་མང་བོ་ཞིག་མྱངས་ཡོད་ཨང་། 1995་ལོ་ནས་དགེ་རྒན་གདན་འདྲེན་བྱས་ཏེ་དཔུང་རོགས་ཅུང་400་ཇེ་ཆེར་གྱུར་ཡོད་མོད། འོན་ཀྱང་དགེ་རྒན་གྱི་འཚོ་བའི་ཆ་རྐྱེན་ཡང་ཧ་ཅང་ཞན་པས། གཞན་ལ་ལྟོ་སློང་དགོས་པ་ལྟ་བུའི་ཚད་ལ་སླེབས། ཨ་ལགས་གཙོ་བོར་ཚང་གི་གཉེར་བ་སྐོམ་དར་གྱིས་བཤད་རྒྱུར། དེ་དུས་སློབ་གྲྭ་ལ་ལོགས་སུ་གཉེར་བ་བྱེད་མཁན་གཙོ་བོ་དགེ་འདུན་རེད། སྐབས་ལན་རེར་དགེ་འདུན་ནང་ཆེན་དུ་ཡོང་སྟེ། ཕྱེའི་ཁུག་མ་རེ་གཉིས་རེ་ཨེ་ཡོད་ཅེས་བསླངས་ཏེ་དྲིས་འགྲོ་ལ། དེས་ཀྱང་རེ་ཞིག་དགེ་རྒན་རྣམ་པའི་བཞེས་པ་སོགས་ཀྱི་དཀའ་ངལ་ཅུང་སེལ་བར་ཕན་ཐོགས་སོང་ཟེར་ནས་དགའ་དགའ་བྱེད་ཀྱིན་འདུག་ཟེར། ཁོང་གིས་ད་དུང་བཤད་རྒྱུར། དེ་དུས་དགེ་རྒན་འཇིགས་མེད་ཚང་ལ་ཡང་དམིགས་བསལ་གྱི་ཡོང་འབབ་ཅི་ཡང་མེད་པས་ངོ་མ་འབྱོར་བ་ཧ་ཅང་ཞན། ཐེངས་ཤིག་ཁོང་སྐུ་སྙུང་སྟེ་མགོ་ལོག་ཏུ་སྨན་ཁང་ལ་འགྲོ་སྐབས་ངས་འགྲོ་རོགས་བྱས་པ་ཡིན། ངེད་གཉིས་སྨན་ཁང་ནས་ཕྱིར་ཡོང་སྐབས། ཁོང་གིས་ཚོང་ཁང་ཞིག་ནས་སློབ་གྲྭ་ལ་མཁོ་བའི་དངོས་པོ་འགའ་ཉོས། དེ་དུས་སློབ་ཁྲིད་མཁོ་ཆས་སོགས་དེང་སང་ལྟ་བུ་ཞིག་ག་ལ་ཡིན། ཁོང་གིས་ཉིན་ལྟར་ས་སྙིགས་སྒམ་ཆུང་གཉིས་གསུམ་ཞིག་ཉོས་པ་རེད་ཟེར། ཁོང་གིས་བཤད་པའི་སྒམ་ཆུང་ནི། ནང་དུ་སྒམ་ཆུང་གཞན་ཡོད་པའི་སྒམ་དེ་འདྲ་མ་ཡིན་པར། ནང་དུ་ས་སྙིགས་ཉུང་ཉུང་ཞིག་ཡོད་པའི་སྒམ་ཆུང་དེ་རེད། མི་ལོ་དུ་མའི་ཡར་སྔོན་ཞིག་ལ། གཉེར་བ་བློ་བཟང་ཉི་མ་ལགས་ཀྱིས་བཤད་རྒྱུར། སྔོན་ཆད་སློབ་གྲྭ་ལ་ཆ་རྐྱེན་ཅི་ཡང་མེད་དེ། ཐབ་ཚང་ན་ཟ་མ་འདང་ངེས་ཤིག་ཀྱང་མེད་པས། ཐག་རིང་གི་དགེ་རྒན་རྣམ་པས་གཞུང་ནས་ཟ་མ་བཞེས་པ་ཡིན་མོད། ངེད་ཅག་གིས་རང་རང་གི་ཤག་ནས་ཟོས་པ་ཡིན། རྗེས་སོར་ངེད་ཅག་ཕ་ཡུལ་ཐག་ཉེ་ན་ཡོད་པ་དག་གིས་རང་རང་གི་ཡུལ་ནས་མར་ཆར་བཟུང་ཡོང་བ་ཡིན་ཟེར། དེ་རིང་འདི་ལྟར་སློབ་གླིང་གི་མི་ལོ་20འི་བཞུད་ལམ་ལ་ཕྱིར་མིག་རེ་ལྟ་སྟེ། ཆེས་སེམས་འགུལ་ཟབ་མོ་ཞིག་ཐེབས་པ་ནི། སྐབས་དེ་དུས་ཀྱི་དགེ་རྒན་དང་ལས་བཟོ་བ་སུ་ཡིན་ཡང་། དཀའ་སྡུག་གི་ལོ་ཟླ་དེ་དག་ནི། རང་ཉིད་ཀྱི་བརྗེད་འོས་པའི་ལོ་ཟླ་ཞིག་ཏུ་ངོས་འཛིན་པའི་གུ་ཡངས་ཀྱི་བློ་ཁོག་དེ་རེད། ཁོ་ཚོ་རང་ཉིད་ཀྱི་འདས་པའི་ལོ་རྒྱུས་ལ་འགྱོད་པ་དང་འཁང་ར་མེད་པ་ནི་ཅི་འདྲའི་ཡིད་དུ་འོང་བ་ཞིག་རེད། གང་ལྟར་སློབ་གཙོ་འཇིགས་མེད་རྒྱལ་མཚན་ལགས་ཀྱིས། གནས་སྐབས་སུ་དམངས་སྒོར་ཁྲི་འགའ་ཡི་བུ་ལོན་སོགས་དཀའ་ཁག་ཆེ་ཤོས་དེ་དག་ལ་གཞལ་ཐབས་ཙམ་བྱས་མོད། ད་དུང་དགེ་རྒན་གྱི་འཚོ་བའི་འགྲོ་སོང་སོགས་ཀྱང་ཐག་གཅོད་བྱེད་མི་ཐུབ་པས། དགེ་རྒན་ཚོས་རང་ལྟ་དགའ་བཟུང་དང་རང་སྤྲོ་ཁུག་མ་མི་བྱེད་ཐབས་མེད་ཡིན། ཐེངས་ཤིག་དགེ་རྒན་རིན་པོ་ཆེ་ཁོང་ཨ་ཁུ་ཚུལ་ཁྲིམས་ཀྱིས་གསུངས་རྒྱུར། ང་ལ་མཚོན་ན་སློབ་གྲྭར་འདི་ཡོང་བ་ནས་སྒེར་གྱི་ཁེ་ཕན་སྐར་མ་གང་ལ་ཡང་རེ་བ་བཟུང་མ་མྱོང་། ད་དུང་རང་གི་ཚོགས་སྐལ་ཅུང་ཟད་རེ་ཡོད་པ་དེ་ཡང་བསགས་ནས། སློབ་གྲྭའི་ནང་གི་ལོ་གཅིག་གི་འཚོ་བའི་འགྲོ་སོང་དང་། ལྷག་ཡོད་པ་དག་ལས་ཉུང་ངུ་རེ་དགེ་རྒན་འཇིགས་མེད་ཚང་ཕྱོགས་ཡས་མས་ལ་ཕེབས་སྐབས་ཀྱི་འགྲོ་སོང་ལ་བཏང་བ་སོགས། ངས་ནི་དེ་དག་ལ་དོ་སྣང་མེད་པར་ཁོང་ལ་ཕུལ་ཡོད་མོད། ཁོང་གིས་རེ་རེ་བཞིན་རྩིས་ཐོ་ཞིབ་མོ་ཞིག་བཀོད་འདུག་ཉིན་འགའི་སྔོན་ལ་ཁོང་གི་གཟིམ་ཤག་གད་བདར་བྱེད་སྐབས་རྩིས་ཐོ་དེ་རྙེད་ནས་ང་ལ་བསྟན་བྱུང་། དེར་100་200་རེ་བྱས་ནས་ཐོར་བཀོད་པ་རྣམས་བསྡོམས་ན་ཕལ་ཆེར་ཁྲི་6་ལྷག་ལ་བུད་འདུག་འོན་ཀྱང་ངས་ཁོང་ལ། ཁྱེད་ཀྱིས་ཐོ་དེ་མེར་བསྲེགས་རུང་། དེང་ཕྱིན་ཁྱེད་ཀྱིས་སྒོར་མོ་དེ་དག་ཐུགས་ལ་འཛིན་མི་དགོས། སྒོར་མོ་དེ་དག་ངས་སློབ་གྲྭ་ལ་ཕུལ་བ་ཡིན་ཞེས་བཤད་པ་ཡིན་གསུངས་བྱུང་། ཉིན་ཞིག་དགེ་རྒན་ཆེན་མོ་ཨ་གདོང་ཡོན་ཏན་རྒྱ་མཚོ་ལགས་ཀྱིས་ཁ་བརྡའི་བཅར་འཕྲོས་སུ་གསུངས་རྒྱུར། དེ་དུས་སློབ་གྲྭའི་ནང་དུ་འཚོ་བའི་ཆ་རྐྱེན་ཧ་ཅང་ཞན་པས། ཟས་སྣུམ་པོ་ཞིག་ཀྱང་མང་བོ་ཟ་རྒྱུ་མ་བྱུང་བ་འདྲ། གུང་སེང་སྐབས་ཕྱིར་ཕ་ཡུལ་དུ་སོང་ན། རང་གི་གྲྭ་ཤག་དེ་ཡང་ཧ་ཅང་མཐོང་ཡངས་ལ་སྐྱིད་པོ་ཞིག་ཡིན་པའི་སྣང་བ་འབྱུང་ལ། ཕ་ཡུལ་གྱི་ཟ་མ་དེ་ཡང་ཞིམ་སྣང་སྐྱེས། ནམ་རྒྱུན་ཕ་ཡུལ་དུ་འབྱོར་སྐབས་ཟས་ཅུང་སྣུམ་པོ་མང་དུ་ཟ་དགོས། ད་སྐབས་བསམ་བློ་བཏང་ན། དེ་ནི་ཕལ་ཆེར་སློབ་གྲྭ་ནས་ཅུང་ཐང་ཆད་པའི་ཁར། ཟས་ཀྱང་སྣུམ་པོ་ཞིག་མ་བྱུང་བས་ཡིན་པ་འདྲ། འོན་ཀྱང་དེ་དུས་ཐམས་ཅད་སྐྱིད་ན་སྐྱིད་ཉམས་དང་སྡུག་ན་སྡུག་ཉམས་ཡིན་པས། དམིགས་བསལ་གྱི་དཀའ་སྣང་ཞིག་ཡེ་ནས་མ་བྱུང་ཟེར། འདི་ནི་ད་གཟོད་ང་ཚོའི་བོད་མི་རིགས་ཀྱི་སྔོན་བྱོན་མཁས་གྲུབ་རྣམས་ཀྱི་རྣམ་པར་ཐར་བ་དང་ཤིན་ཏུ་མཚུངས་པར་འདུག་སྟེ། ཅུང་ལྟོ་གོས་གཏམ་གསུམ་ལ་བསྐུར་ཅིང་། བྱ་བ་གསུམ་གྱི་འཁོར་ལོ་འབའ་ཞིག་བསྐོར་ནས་བཞུགས་ཏེ། ཐ་ན་ཉིན་རེའི་འཚོ་བ་བཟང་ངན་ཅི་ཡིན་ལ་ཡང་སྣང་དོགས་མེད་པའི་རྟགས་ཤིག་རེད། 95་ལོར་སློབ་མ་ཡང་གཏན་འཇགས་ཀྱི་ཇེ་མང་ལ་སོང་ཡོད་པས། སློབ་ཁང་གིས་མ་འདང་བར། སྔར་གྱི་ཁང་ཤར་གཅིག་པའི་དཀྱིལ་ན་གཞུང་ལས་ཁང་ལྟ་བུའི་ཁང་མིག་ཆུང་ཆུང་ཞིག་ཡོད་པ་དེ་ཡང་སློབ་ཁང་དུ་བཏང་མོད། དེ་ནི་གནས་སྐབས་ཀྱི་དཀའ་ངལ་སེལ་ཐབས་ཙམ་ལས་གནད་དོན་རྩ་བ་ནས་ཐག་གཅོད་བྱེད་ཐུབ་པའི་ཐབས་ཤིག་མིན་པ་སློབ་གཙོ་ཁོང་གི་སེམས་ན་གསལ་བོ་རེད། དེའི་རྐྱེན་གྱིས་སློབ་གླིང་གི་དགེ་སློབ་ཚང་མས་ཁ་རུབ་ལག་རུབ་ཀྱིས་སྔར་གྱི་སློབ་ཁང་གི་གཡས་ཕྱོགས་སུ་སླར་ཡང་ཁང་ཤར་སྟབས་བདེ་ཞིག་ཕུབ་སྟེ། གནས་སྐབས་སུ་སློབ་ཁང་དང་དགེ་རྒན་གྱི་གཟིམ་ཤག་གི་དགོས་མཁོ་སྐོང་ཐབས་བྱས། གང་ལྟར་སློབ་གྲྭ་ལམ་ལ་ཆས་ཏེ་མི་ལོ་རེ་གཉིས་ཤིག་འཁོར་བ་དང་། དགེ་སློབ་གང་གི་ཐད་ནས་ཀྱང་ཡིད་ཆེས་དང་རེ་བ་ཇེ་ཆེར་གྱུར་བས། དགེ་རྒན་འཇིགས་མེད་རྒྱལ་མཚན་ལ་ཡང་སྔ་ན་མེད་པའི་ཡིད་ཆེས་དང་སྤོབས་པ་ཆེན་པོ་སྐྱེས། དེ་བས་ཁོང་གིས་མུ་མཐུད་དུ་དཀའ་ངལ་གྱི་མདུན་དུ་མགོ་མ་སྒུར་བར། སླར་ཡང་རེ་བའི་ལམ་སྣེ་གཞན་ཞིག་དེད། དེ་ནི་ཁོང་གིས་དངོས་སུ་སྣེ་ཁྲིད་དེ། ཁོང་ཅག་དགེ་སློབ་རྣམས་སླར་ཡང་ངལ་རྩོལ་གྱི་ལམ་དུ་ཞུགས་རྒྱུ་དེ་རེད། ཁོང་གིས་ལོ་དེར་རང་ཉིད་ཀྱི་སློབ་མ་དག་གི་སྣེ་ཁྲིད་དེ་སྟ་རེ་བཟུང་ནས་ནགས་ལ་ཐེངས་གཉིས་པར་སོང་བ་རེད། དེ་དུས་སློབ་མ་ཡང་17་ཡོད་པས་ན་ནིང་ལྟ་བུའི་གྲོགས་མེད་ཁེར་རྐྱང་ཞིག་མ་ཡིན་པར། སྤྲོ་སྣང་དང་ཡིད་ཆེས་ཀྱིས་ཁེངས་པ་ཞིག་ཡིན་མོད། ཉེན་ཁ་སྔར་བས་ཆེ་སྟེ། སློབ་མ་མང་ཤོས་ཤ་ཐུར་ཁྲག་ཐུར་ཡིན་ན་ཡང་ནགས་ལ་སོང་སྟེ་ཤིང་གཅོད་པ་ལྟ་ཅི། སྟ་རེ་ལག་ཏུ་བཟུང་བ་ཐེངས་དང་པོ་ཡིན་པ་ཡང་མི་ཉུང་བ་ཞིག་ཡོད་པས། ཤིང་གཅོད་སྐབས་ཀྱི་བདེ་འཇགས་སོགས་གང་ས་ལ་དོ་སྣང་བྱེད་མི་ཤེས་པ་ནི་སེམས་ཁྲལ་ཆེན་པོ་ཞིག་མ་ཡིན་ནམ། གང་ལྟར་ཁོང་ཅག་གིས་སློབ་མ་དག་ཚན་ཆུང་དགུར་བགོས་ཤིང་། དེ་ལས་ལོ་ཅུང་རྒན་པ་རྣམས་ཚན་ཆུང་གཉིས་སུ་བགོས་ཏེ་ནགས་ལ་ཤིང་གཅོད་དུ་སོང་། དེ་འཕྲོས་ཀྱི་ནང་ནས་ཅུང་གཞོན་པ་རྣམས་ཀྱིས་རྨ་འགྲམ་ནས་ཤིང་བཟུང་། དེ་ལས་ཀྱང་གཞོན་པ་རྣམས་ཚན་ཆུང་གཅིག་བྱས་ཏེ་ས་ཕག་དཔར་བ་སོགས་ཕྱོགས་མང་བོ་ནས་སློབ་ཁང་གསར་པའི་ལས་ཀ་ལ་འཐུས་ཤོར་མེད་པའི་བཀོད་སྒྲིག་བྱས། ཁོ་ཚོས་ནགས་སུ་ཤིང་གཅོད་སྐབས་རང་བྱུང་གི་གནོད་འཚེ་དང་ཉེན་ཁ་སོགས་ལ་དོགས་ཟོན་བྱེད་དགོས། དེ་ལྟར་ཉིན་20་ཙམ་ལ་ནགས་སུ་བསྡད་ཅིང་། ཉིན་རེ་བཞིན་ཤིང་རྣམས་ནགས་འདབས་ཀྱི་རྨ་འགྲམ་དུ་དྲུད་དེ། ཅུང་ཙམ་བསགས་རྗེས་རེ་རེ་བཞིན་ཆུར་བསྐྱལ། རབ་རྒྱ་ན་སྔ་མོ་ནས་སྒུག་ཡོད་པའི་ཚོ་ཆུང་གིས་ཤིང་མཐོང་འཕྲལ་ཞགས་པ་འཕངས་ཏེ་བཟུང་ནས་ཚུར་འཐེན་ཅིང་། ཆུ་འགྲམ་དུ་བླངས་རྗེས་སླར་ཡང་དེ་དག་རེ་རེ་བཞིན་རླངས་འཁོར་དུ་དྲུད་དེ་སློབ་གྲྭར་སྐྱེལ། གཉེར་བ་དགེ་འདུན་དར་རྒྱས་ན་རེ། ཤིང་ཆ་དེ་ཉིན་མོ་ཁོ་ནར་འཛིན་ཐུབ་པ་ཞིག་མིན་ཏེ། ཤིང་མང་བོ་ཞིག་ལམ་ནས་ཆུ་ཀླུང་དུ་འཁོར་ཏེ་ཡུན་རིང་ལུས་འགྲོ་བས་མཚན་མོར་མ་གཏོགས་མི་སླེབས། དེའི་རྐྱེན་གྱིས་ ཤིང་འཛིན་སྐབས་ཀྱང་དབའ་ཤུལ་ནས་སྒར་བཏབ་སྟེ་ཉིན་མཚན་ཀུན་ཏུ་མེལ་ཚེ་བྱེད་དགོས། ཐམས་ཅད་ཀྱིས་དུས་ཚོད་ངེས་གཏན་མེད་པར་རྒྱུན་དུ་མིག་ཧྲིག་གེར་དོགས་ཟོན་བྱས་ནས་སྒུག་དགོས། དེ་དུས་ཉིན་མཚན་ལྟོས་མེད་དུ་ཐམ་པར་བུད་པ་ཡིན་མོད། ཐང་ཆད་པའི་སྣང་བ་ཡེ་ནས་མ་བྱུང་ཟེར། མདོར་ན་95ལོར་སློབ་གླིང་གིས་རང་གི་ཚོད་ཀྱིས་གཞི་རྒྱ་ཆེ་བའི་འཛུགས་སྐྲུན་བྱས་པས། དེ་ནས་བཟུང་རེ་ཞིག་སློབ་ཁང་དང་དགེ་རྒན་གྱི་གཟིམ་ཤག་གི་དཀའ་ཁག་སེལ་ཐུབ་སོང་། དེ་དུས་གཟིམ་ཤག་དག་ཀྱང་ཧ་ཅང་ཐབས་སྐྱོ་བོ་ཡིན་པས། ཁང་བའི་ནང་ཧ་ཅང་རླན་ཆེ་ལ། གྱང་ངོས་སུ་བརྐོས་པའི་དཀར་རྩི་ཡང་ལྭ་བའི་སྟེང་ལ་འགོས་འགྲོ་བ་ཞིག་ཡིན་མོད། འོན་ཀྱང་སློབ་གྲྭ་རང་གི་དགེ་སློབ་ཚོས་དངོས་སུ་ལག་འགུལ་ཏེ་ལས་པ་ཡིན་པས། དེང་དུས་ཀྱི་ཁང་བརྩེགས་མཐོན་པོ་དག་ལས་ཀྱང་ཁྱད་དུ་འཕགས་པ་ཞིག་ཡིན་པར་འདོད། ད་དུང་དགེ་རྒན་རེ་གཉིས་ཤིག་ཁང་ཤར་15པར་སློབ་མ་དང་མཉམ་དུ་བཞུགས་པ་སོགས། ད་ལྟའི་བར་དགེ་རྒན་རེ་ལ་ཁང་མིག་གཅིག་རེ་ཡང་ཐེམ་ཐག་ཆོད་ཅིག་བྱུང་མེད། དགེ་རྒན་ན་གཞོན་ཚོ་དང་གཉེར་པ་རྣམ་པའི་གཟིམ་ཤག་དེ་ཡང་གྱང་སྲ་མོ་བརྡུངས་ཏེ་ཀླད་དུ་སྙིགས་མ་བཀབ། དེའི་སྟེང་དུ་ཆུ་ཤོག་དང་དེའི་གནོན་བྱེད་དུ་ས་སྲབ་མོ་ཞིག་བཀབ་ཡོད་པས། དབྱར་དུས་ཐིགས་ཆུ་ཡོང་སྟེ་ཁང་བའི་ནང་ནས་ཆར་ལྭ་གྱོན་ཏེ་སྡོད་དགོས་ལ། ཁང་བ་ཕན་ཚུན་གྱི་བར་གྱང་གས་ནས་ནང་དུ་བལྟས་ན་ཕན་ཚུན་མཐོང་ཐུབ་པས། ཁང་བ་ཕན་ཚུན་ནང་སྐད་བཏང་སྟེ་མི་རེ་འབོད་དགོས་ན་སྒོར་འབུད་མི་དགོས་པའི་དགེ་མཚན་ཡང་ཡོད། 2011ལོར། བྲག་དཀར་སྤྲེལ་རྫོང་གི་ལྕང་རའི་ཕྱོགས་ཀྱི་མང་ཚོགས་ལྷག་བསམ་ཅན་དག་གིས་ཀྱང་སློབ་མ་ལ་སྡོད་ཁང་ཤར་མ་གཅིག་ལས་ཏེ་ཕུལ་བས། དོན་གཉེར་ཅན་གྱི་སློབ་མ་བརྒྱ་ཕྲག་མང་བོར་འོད་སྟོང་འཚེར་བའི་གོ་སྐབས་ཐོབ་པ་རེད། 95ལོར། ཐབས་ཟད་ཨུ་ཐུག་ཏུ་གྱུར་པའི་མཐར། དགེ་རྒན་དང་གཉེར་པ་རྣམ་པས་ཡུན་རིང་བསྒྲིགས་མཐར། གཞི་ནས་སློང་མོ་ལ་སོང་བ་ཡིན་མོད། ལོ་ལྟར་སློང་མོ་བ་སྐོར་ཁག་གཉིས་ཀྱིས་བསྡོམས་པས་དམངས་སྒོར་2000ཙམ་ཡང་མ་རྙེད་པས། ངོ་མ་འཇིག་རྟེན་ཁ་དཔེར་ཡང་། རྟ་རྩལ་མེད་དུས་སྒ་ཡང་ལོག་ལོག་ཅིག་ཟེར་བ་བཞིན། དཀའ་ཁག་ཆེ་དུས་སྐྱོར་མཁན་སུ་ཡང་མ་རྙེད། འོན་ཀྱང་སློབ་དཔོན་འཇིགས་མེད་རྒྱལ་མཚན་ནི་དཀའ་ཁག་དེ་ཙམ་ཞིག་གི་རྩ་བ་ནས་རེ་ཐག་ཆད་འགྲོ་མཁན་དེ་འདྲ་ཞིག་ག་ལ་ཡིན། 1996ལོར། སློབ་གྲྭའི་བདག་ཐོབ་ས་ཆ་ཡོངས་རྫོགས་ཞིང་དུ་སློག་སྟེ། འབྲུ་རིགས་དང་ཞོག་ཁོག་སོགས་བཏབ་པ་རེད། དམིགས་ཡུལ་ནི། སྟོན་ཁ་དེའི་ཡོང་འབབ་བཙོང་རྒྱུ་དེ་རེད། འོན་ཀྱང་སྟོན་དུས་འབྲུ་རིགས་ལ་འབྲས་བུ་བཟང་བོ་ཞིག་མ་སྨིན་པས། གཟན་རྩྭ་བྱས་ཏེ་བཙོང་བ་རེད། ཞོག་ཁོག་ཅུང་བཟང་བས་སྒོ་ཆེན་འགྲམ་གྱི་ཁང་བ་ཞིག་ཏུ་བླུགས་རྗེས་མཐའ་འདུག་གི་མང་ཚོགས་ལ་བཙོང་བ་རེད། དེའི་རྗེས་ནས་ཞོ་མཆོད་སྣ། ད་ལྟའི་གླང་སྟོད་ནས་དྲོད་ཁང་ལས་ཏེ་སྔོ་ཚོད་སྣ་ཚོགས་བཏབ། ད་ལྟ་ཡང་ད་དུང་སྐབས་དེའི་དྲོད་ཁང་དག་མཐོང་རྒྱུ་ཡོད། འོན་ཀྱང་དེ་དག་གིས་གནས་སྐབས་སུ་ཕན་ཅུང་ཙམ་རེ་ཐོགས་སྲིད་ན་ཡང་ཡུན་རིང་བོར་ཕན་དཀའ་ལ། ཁོར་ཡུག་དང་གནམ་གཤིས་ཀྱི་དབང་གིས་ཞིང་ལས་ཙམ་གྱིས་སློབ་གྲྭ་ཞིག་གི་ཁ་གསོ་དགོས་ཟེར་ན། དེ་ནི་འཇིག་རྟེན་ཁམས་ལ་ཀུ་རེ་ཞིག་བརྩེས་པ་དང་འདྲ་བས། གྲུབ་འབྲས་ཕུན་སུམ་ཚོགས་པ་ཞིག་མ་བྱུང་བར་མ་ཟད། དེ་ལས་ལྡོག་སྟེ་ཚོང་གི་མ་རྩ་བརྡིབས་ཤིང་ཞིང་ལ་ཐན་སྐྱོན་བྱུང་། དེ་ནི་མིག་སྐྲངས་པའི་སྟེང་ལ་ཁུ་ཚུར་གྱི་དཔེ་རེད་ཨང་། 97ལོར། དགེ་སློབ་ཐུན་མོང་གི་དཀའ་སྡུག་བསླངས་ཏེ་དགེ་རྒན་གྱི་གཟིམ་ཤག་ཅུང་ཚད་ལྡན་ཞིག་ཕུབ། དེ་ནི་སློབ་གྲྭ་ལ་མཚོན་ན། དགུན་བཅུ་བའི་ནང་གི་ཞོ་རེད་ཅེས་བཤད་ཀྱང་མི་ཆོག་པ་མེད། དགེ་རྒན་གྱི་གཟིམ་ཁང་ཟེར་ཡང་། གཞི་ཁྱོན་ཆེན་པོ་དང་རྒྱས་སྤྲོས་དེ་འདྲ་རྩ་བ་ནས་མ་ཡིན་པར། དངོས་གནས་གཟིམ་ཆོག་པ་ཙམ་གྱི་གཟིམ་ཁང་ཞིག་ཡིན། དེ་དག་ལས་གཟིམ་ཁང་ཅུང་བཟང་ཤོས་དག་ནི། སྔར་གྱི་ཆེས་ཐོག་མའི་སློབ་ཁང་གི་ལྟག་རྒྱབ་ན་ཡོད་པའི་ཁང་ཤར་འདི་རེད། ཁང་ཤར་འདི་ནི། 1997ལོར་དགེ་སློབ་རྣམས་དཀའ་སྡུག་ལ་སོང་སྟེ་བཞེངས་པ་རེད། དེ་ནས་95ལོར། སླར་ཡང་སྔར་གྱི་སློབ་ཁང་གི་གཡས་ཀྱི་གྲོག་རོང་ཁ་ནས་ཤར་ལ་ཕྱོགས་ཏེ་ས་ཕག་བརྩིགས་པའི་ཁང་ཤར་གཅིག་ལས་ཤིང་། དེའི་ཁང་བ་དང་པོ་སློབ་ཁང་དང་། ཞོལ་མ་རྣམས་དགེ་རྒན་གྱི་གཟིམ་ཤག་བྱས། བལྟས་བལྟས་རིག་རིག་ལ་དུས་ཆད་སླེབས་སོང་།